བོད་ཀྱི་བཙན་པོ་རྒྱལ་རབས་མུ་འབྲེལ་དེབ་ཕྲེང་ལེའུ་10པ། རྒྱལ་པོ་ཁྲི་དར་མ་འུ་དུམ་བཙན་པོ། དཔལ་སྟག་སྣ་སོགས་ཀྱིས་སྔར་ནས་གཡོ་ཇུས་ཞིབ་ཅིང་ཕྲ་བ་བཏིང་ཡོད་པ་ལྟར། བཙན་པོ་སྐུ་གྲོངས་རྗེས། སྲས་དར་མ་དགུང་ལོ་9ཙམ་དེ་རྒྱལ་སྲིད་ཀྱི་ཁྲིར་མངའ་གསོལ། རྒྱལ་སྲིད་ཀྱི་ཁ་ལོ་སྡིག་བློན་ཁག་ཅིག་གིས་བསྒྱུར་བར་དོགས་ནས། བློན་ཆེན་འགའ་དང་ལོ་པཎ་ཁག་ཅིག་ལྷན་དུ་འཛོམས་ཏེ། རྒྱལ་སྲིད་འཛིན་སྐྱོང་སྤྱི་ཀྱི་ཐད་གསང་བའི་བཀའ་གྲོས་ཤིག་གནང་། ལོ་ཙཱ་བ་ཞང་ཡེ་ཤེས་སྡེ་ན་རེ། སྲས་དར་མ་དགུང་ན་ཕྲ་བས་ཆོས་ཀྱི་མཁྱེན་རྒྱ་ཆུང་། སྡིག་བློན་དག་གིས་ཁ་ལོ་བསྒྱུར་ན་ཆོས་ཁྲིམས་འཇིག་པའི་ཉེན་ཁ་ཆེ། ཞེས་སྤྱན་ཆབ་གཟིགས། ཅོག་རོ་ཀླུའི་རྒྱལ་མཚན་དང་ཀའོ་དཔལ་བརྩེགས་གཉིས་ཀྱང་ཐུགས་སྐྱོ་བའི་ངང་། ཆོས་བློན་ཆེན་པོ་ཞིག་དང་ནང་བློན་ཆེན་པོ་ཞིག་གསར་བསྐོ་བྱེད་དགོས་པའི་དགོངས་ཚུལ་བཏོན། དམག་གི་བློན་ཆེན་ཞིག་གིས་ངར་ངར་ངང་། དུག་གི་རྩ་བ་མ་བཏོན་ན་དུག་ལོ་སྐྱེ་བ་ཆོས་ཉིད་ཡིན་པས། སྡིག་བློན་དེ་དག་མེད་པ་མ་བཟོས་ན་བཀྲ་ཤིས་པ་ཞིག་མི་ཡོང་ཞེས་གསུངས། ལ་ལས། བློན་ཆེན་དེ་དག་ལ་ཉེས་འགེལ་དང་ཕོག་ཐུག་གཏོང་རྒྱུ་ལས་སླ་པོ་ཞིག་མིན་ཚུལ་དང་། ཡང་ལ་ལས། སྲས་དར་མ་སྙིང་སྟོབས་ཆེ་ཞིང་བློ་རིག་བཀྲ་བས་རྒྱལ་སྲིད་ལ་ཉེན་ཁ་མི་ཡོང་ཚུལ་སོགས་གླེང་། དཔའ་སྟག་སྣ་སོགས་ཀྱིས་ཁོ་ཚོ་གསང་གྲོས་གནང་བཞིན་པ་ཚོར་བས། བཙན་པོ་ལ། བློན་ཆེན་དང་ལོ་པཎ་ཚོ་བདག་ཅག་ལ་ངན་སེམས་ཀྱིས་རྒྱལ་སྲིད་འཕྲོག་རྩིས་བྱེད་ཀྱིན་འདུག་ཞེས་ཞུས། དར་མ་རབ་ཏུ་ཁྲོས་ཏེ། དམག་ཁྲིད་ནས་བློན་ཆེན་དང་ལོ་པཎ་ལྷན་འཛོམས་གནང་སའི་གཞུང་ཤག་གི་མཐའ་བསྐོར། བློན་ཆེན་རིན་ལྡན་གྱིས་དེ་འདྲའི་ཤོག་བུ་ཞིག་བླངས་ཏེ་ཡི་གེ་འགའ་བྲིས་ནས་བསྡད། དར་མ་ངང་ངང་འགྱིང་འགྲོ་ཡིས་ཚོམས་ཁང་དུ་ཕེབས་པ་དང་། ཚང་མ་བཞེངས་ཏེ་བཙན་པོ་བྱོན་པ་ལེགས་ཞེས་གུས་ཕྱག་ཕུལ། བཙན་པོ་ངར་སྐད་དང་བཅས། ཁྱེད་ཚོ་འདི་ན་གཡོ་ཇུས་ག་རེ་འཐེན་གྱིན་ཡོད་ཅེས་སྡང་མིག་གིས་ཚང་མར་གཟིགས། ཚང་མས་མགོ་སྒུར་ནས་རེ་ཞིག་ཁུ་སིམ་མེར་གྱུར། དེར་བློན་ཆེན་རིན་ལྡན་གྱིས། བདག་ཅག་གིས་བཙན་པོ་མཆོག་གི་ཡབ་མེས་ཀྱི་མཛད་རྗེས་སྐྱོང་བར་ཕྱག་རོགས་ཇི་ལྟར་ཞུ་དགོས་ཚུལ་ལ་གྲོས་བསྡུར་བྱེད་ཀྱིན་ཡོད། ཅེས་ཕྱག་བྲིས་དེ་སྤྱན་སྔར་ཕུལ། ཤོག་བུ་དེའི་སྟེང་དང་པོ། ཡབ་མེས་གོང་མ་དག་བཞིན་བཙན་པོ་ཐུགས་དམ་གྱི་ལྷ་ཁང་བཞེངས་དགོས། གཉིས་པ། ལོ་པཎ་དག་གིས་ཆོས་བསྒྱུར་མཇུག་སྐྱོང་ཡོང་བ། གསུམ་པ། ཆོས་བློན་ཆེན་པོ་ཞིག་བསྐོ་འོས་ཞེས་འཁོད་ཡོད་པ་གཟིགས། བཙན་པོས་དབུ་ལྡེམ་གྱིན་ཞལ་འཛུམ་པ་གནང་ནས། གོ་བ་ལོག་ནས་བློན་ཆེན་དང་ལོ་པཎ་རྣམ་པར་གུས་མེད་བྱས་སོང་། ངས་ཁྱེད་ཚོའི་དོན་ཆེན་གསུམ་པོར་ངོས་ལེན་བྱས་ཆོག་ཅེས་གསུངས། ངན་གཡོ་གྲོགས་སུ་གྱུར་པ་དེས་བློན་ཆེན་དང་ལོ་པཎ་དག་ལ་གནོད་འཚེ་ཅི་ཡང་མ་བྱུང་ཞིང་། སྡིག་བློན་ཚོའི་ངན་སེམས་སྟོང་ཟད་དུ་གྱུར་ནས། རེ་ཞིག་གནོད་པའི་གླགས་མ་རྙེད་པར་གྱུར། བློན་འབངས་ཀུན་རབ་ཏུ་དགའ་ནས། བཙན་པོ་འདི་ཉིད་དངོས་གནས་འཇོན་པོ་ཞིག་འདུག་ལ། རྒྱལ་ཁྲི་རྣོན་པོ་ཞིག་ཀྱང་འདུག་ཅེས་བསྔགས་བརྗོད་དང་འབྲེལ། ཁྲི་དར་མ་འུ་དུམ་བཙན་པོ་ཞེས་གྲགས་སོ། ལོ་པཎ་ཚོས་ཆོས་བློན་ཞིག་བདམས་མོད། དཔའ་སྟག་སྣས། ཆོས་བློན་དང་ལོ་པཎ་ཚོས་ཆོས་བསྒྱུར་བ་སོགས་ཆོས་དོན་གྱི་འགན་ཁུར་ནས། གཙུག་ལག་ཁང་དུ་བཞུགས་ན་འོས་ཚུལ་ཞུས་ནས་ཕོ་བྲང་དུ་ཕེབས་རྒྱུར་བཀག། དེ་ནས་པཎ་ཆེན་གདན་བཞི་ལས་ལྷ་སའི་རྨེ་རུ་ལྷ་ཁང་ནང་མཚམས་ལ་བཞུགས་ནས་ཛམ་བྷ་ལ་བསྒྲུབས་ཏེ། ཙན་དན་གྱི་སྐུ་ལ་རྡོ་རྗེ་ཞུས་པའི་གསེར་གྱི་གཏེར་ཁ་བརྟོལ། དེར་བཅོམ་ལྡན་འདས་ཁཎྜ་པ་ཎི་སོགས་སྐུ་གསུང་ཐུགས་ཀྱི་རྟེན་དང་། ལྷ་ཁང་བཞེངས་འགོ་བརྩམས་ཏེ་ལྷ་ཁང་རྙིང་པ་དག་ལ་ཞིག་གསོ་མཛད་དེ་ལོ་གཉིས་གསུམ་ནས་ལེགས་པར་གྲུབ། ལྷ་ཁང་གི་དགའ་སྟོན་སྐབས་བཙན་པོས། རྒྱལ་པོ་འདི་དག་གིས་ཉི་མ་དང་ཟླ་བ་ཡོད་ཀྱི་བར་དུ། དམ་པའི་ཆོས་མི་འཇིག་པ་འགྲོ་བའི་བསོད་ནམས་ཀྱི་གཞིར་གྱུར་ཅིག་ཅེས་སྨོན་ལམ་ཕྱག་ཡིག་ཀྱང་གནང་། ཆོས་བློན་དང་ལོ་པཎ་དག་གིས་ཀྱང་། བཙན་པོའི་སྐུར་བར་ཆད་མེད་པར་ཚེ་ལ་དབང་ཐང་ཐོབ་ནས། རྒྱལ་སྲིད་ཆོས་བཞིན་སྐྱོང་ཞིང་གནམ་འོག་དབང་དུ་བསྡུ་བར་ཤོག་ཅེས་སྨོན་ལམ་བཏབ། སྐབས་དེ་དག་ལ་སྡིག་བློན་ཚོས་ཕོ་བྲང་ཕྱི་ནང་གི་དཔོན་གནས་མང་པོ་ཞིག་ཡར་སྒོ་མང་པོ་བྱས་ཏེ། ཁོང་ཚོ་དབང་སྒྱུར་སྲ་བརྟན་དང་ལས་ཀ་བྱེད་བདེའི་ཆ་རྐྱེན་རྣམས་རིམ་བཞིན་དུ་བསྒྲུབས། དཔའ་སྟག་སྣ་སོགས་ཀྱིས་གཡོ་ཐབས་བཀོལ་ནས། ཐོག་མར་ཁོ་ཚོའི་མཐུན་ཕྱོགས་ཀྱི་བོན་པོ་རྒྱལ་གྱི་བུ་མོ་མཛེས་མ། སྣ་ནམ་བཟའ་བཙན་པོའི་བཙུན་མོར་བསུས་ཏེ་ཆང་དང་གླུ་གར་ལ་དབུ་འཁོར་ཐབས་བྱས། དེ་ནས་སྣ་ནམ་བཟས་རང་གི་ཡབ་ལ་མངོན་ཤེས་རྫུ་འཕྲུལ་སོགས་དཔའ་མཛངས་ཀྱི་ཡོན་ཏན་དུ་མ་ཡོད་ཚུལ་ཞུ་བཅུག་ནས། སྡིག་བློན་ཚོས་དཔའ་རྒྱལ་ཐོ་རེ་ནག་རོང་ལ་བསྐོ་བའི་གཡོ་ཐབས་ཀྱང་བསྒྲུབས། དེར་ཆོས་བློན་དང་ལོ་པཎ་དག་གིས་ཀྱང་ཐུགས་ཁྲལ་ཆེན་པོས། དམག་སྤྱི་ཞིག་གི་བུ་མོ་སྣ་ནམ་བཟའ་ལས་ཀྱང་མཛེས་པ་ཚེ་ཕུང་བཟའ་ཁྲི་དར་མའི་ཆུང་མར་བསུ་བའི་ཐབས་བྱས་ཏེ་བསྒྲུབས། འོན་ཀྱང་དཔའ་རྒྱལ་ཐོ་རེ་སོགས་བོན་པོ་ཆོ་འཕྲུལ་ཤེས་པ་དག་གིས་སྒྱུ་འཕྲུལ་བསྟན་ནས་ཁྲི་དར་མའི་ཐུགས་སེམས་བཀུག་ཅིང་བོན་ལ་མཛེས་མ་དང་ཆང་། ཀླུ་མཁར་བོན་ཆས་ཀྱི་བཙན་པོ་བསླུས། དེ་ལྟར་བུ་སྤྱི་ཡི་བསོད་ནམས་ཟད་པའི་མཐའ་ལ་ལྷུང་བའི་དུས་དེར། རང་བྱུང་ཁམས་ཀྱིས་ཀྱང་ཆད་པ་བཅད་དེ། ལྷ་སར་སེར་བ་དང་མུ་གེ། མི་ཕྱུགས་ལ་ནད་ཡམས་སོགས་ཚབས་ཆེན་བྱུང་། སྣང་ཚུལ་དེ་དག་གིས་མི་རྣམས་ལ་རྣམ་རྟོག་མང་པོ་ཞིག་སློང་བཞིན་ཡོད། ལ་ལས་ཆོས་ཁྲིམས་འཇིག་པའི་སྔ་ལྟས་རེད་ཟེར་བ་དང་། ལ་ལས་ཆོས་གསར་པ་སྤར་བའི་ལན་པ་རེད་ཅེས་ཟེར། སྡིག་བློན་རྣམས་ཀྱིས་སྲས་དར་མའི་ཐུགས་བསྒྱུར་བའི་གཡོ་ཐབས་འདྲ་མིན་བྱེད་ཀྱིན་ཡོད་པས། ཡ་ང་བའི་སྣང་ཚུལ་དེ་དག་ཀྱང་ཁོ་ཚོའི་ངན་ཇུས་ལམ་ལྷོངས་སུ་ཡོང་བའི་གྲོགས་སུ་འགྱུར་ཐབས་སུ་སྤྱད་པ་རེད། ཉིན་ཞིག་བློན་ངན་ཚོས་རྒྱལ་སྲས་དར་མ་ཕྱི་ལ་གདན་དྲངས་ཏེ། གནས་ཚུལ་དེ་དག་གཟིགས་སུ་བཅུག་པས། སྲས་དར་མས་སྤྱན་ཆབ་བསིལ་བཞིན། དཀོན་མཆོག་མཁྱེན། འདི་དག་ཅིའི་ཉེས་པ་རེད་དམ་ཞེས་བཀའ་འདྲི་གནང་། དེ་སྦས་བཏང་ན་ན་རེ། ཀྱེ་བཙན་པོ་མཆོག་འདི་དག་གི་དུག་རྩ་གང་ཡིན་པ་མ་གླེང་ན་ལེགས། བདག་གིས་དེའི་སྐོར་གླེང་ཡང་མི་ཕོད། ཅེས་འཚེར་སྣང་གི་ཚུལ་གྱིས་ཞུས། དེ་ཅི་ཡིན་ནམ་གསུངས་དང་ཐུགས་འཚེར་མི་དགོས། ངས་ངེས་པར་ཤེས་ན་འདོད། ཅེས་བཙན་པོ་ནན་ཏན་གྱིས་བཀའ་སྩལ་གནང་། འོ་ན་ངས་ཞུ་ཆོག་ལྟས་ངན་འདི་རིགས་ཀྱི་འབྱུང་ཁུངས་རྒྱ་ལྷ་རེད། རྒྱ་བཟའ་ཀོང་ཇོ་ཁྱེར་འོང་བའི་གཙུག་ལག་ཁང་གི་ཇོ་བོ་ཟེར་བ་དེ་རེད། ཅེས་མགོ་སྒུར་ཙམ་གྱིས་ཞུས། ཅི་ཟེར། ཇོ་བོ་རིན་པོ་ཆེ་ཟེར་བ་དེ་ཡབ་མེས་ཆོས་རྒྱལ་དག་གི་ཡི་དམ་གྱི་ལྷ་མ་རེད་དམ། དེ་འདྲ་ག་ནས་ཡིན། དབུ་འཕྲེད་ལ་གཡུག་ཙམ་གྱིས་གསུངས། བཙན་པོ་མཆོག་བདག་ཅག་གིས་ཁྱེད་ལ་དབུ་སྐོར་ག་ནས་ཞུ་ནུས། ཐུགས་ཡིད་མ་ཆེས་ན་མངོན་ཤེས་འཕྲུལ་དཔོན་མཆོག་ལ་བཀའ་འདྲི་གནང་རོགས། ཞེས་ཞུས་ཏེ་སྦ་རྒྱལ་ཐོ་རེ་ལ་རྟགས་ཙམ་བྱས། སྦ་རྒྱལ་ཐོ་རེ་ན་རེ། དེ་བདེན་པ་རེད། མ་གཞི་རྒྱ་མོ་ཀོང་ཇོ་ཟེར་བ་དེ་གནོད་སྦྱིན་མོ་ཞིག་རེད། ཇོ་བོ་ཟེར་བ་དེ་མོའི་ཆོས་ལ་རྒྱ་འདྲེ་ཞིག་རེད་ཅེས་ཞུས། བཙན་པོ། ཁྱེད་རང་ལ་རྒྱུ་མཚན་དང་བདེན་དཔང་ཅི་ཡོད། ངོ་མ་དེ་འདྲ་ཞིག་ཡིན་ན་སྔོན་ཆད་ནས་བཀྲ་མ་ཤིས་པ་ཞིག་བྱུང་དགོས་ནའང་། ད་ལྟ་བར་དུ་ངས་དེ་འདྲ་གོ་མ་མྱོང་ཞེས་གསུངས། སྦ་རྒྱལ་ཐོ་རེས། དེ་ལ་རྒྱུ་མཚན་ལོ་རྒྱུས་ཧ་ཅང་མང་། ཇོ་བོ་ཟེར་བ་འདི་ཐོག་མར་ལྷ་ཡུལ་དུ་ཡོད་དུས་ལྷ་ཕུང་། དེ་ནས་ཨོ་རྒྱན་དང་རྒྱ་གར་མ་ག་དྷ། རྒྱ་ནག་བོད་བཅས་པར་འོངས་ནས་ཚང་མ་ཕུང་བ་རེད་ཅེས་ཞུས། ཁོས་མུ་མཐུད་དུ། ལུང་བསྟན་ལྟར་ན་མེས་པོ་སྲོང་བཙན་སྒམ་པོ་དགུང་ལོ་82ལ་བཞུགས་དགོས་པ་ཞིག་རེད། བར་ཆད་དེའི་དབང་གིས་དགུང་ལོ་40ཡང་བཞུགས་མ་ཐུབ་པ་རེད་ཅེས་ཞུས། སྦ་སྟག་ནས་ཀྱང་། ད་དུང་བཙན་པོ་རིམ་བྱོན་མང་པོ་ཞིག་གི་སྐུ་སྲོག་ལ་བར་ཆད་བྱུང་དང་འབྱུང་བཞིན་པ་དང་། ནད་མུ་གེ་འདི་དག་ཐམས་ཅད་ཀྱི་དུག་རྩ་ནི་རྒྱ་བཟས་ཁྱེར་ཡོང་བའི་ཇོ་བོ་ཟེར་བ་འདིའི་ལན་པ་རེད་ཞེས་ཞུས། ཁོས་མུ་མཐུད་དེ། གནོད་སྦྱིན་མ་དེས་བོད་ཀྱི་ལྷ་རི་ཚང་མ་དམ་ལ་བཏགས་པས། ཕོ་ལྷ་དགྲ་ལྷ་ཚང་མའི་མཐུ་ཉམས་པ་དང་རྒྱ་འདྲེ་མང་པོ་ཞིག་ཁ་དར་ཚུལ་སོགས་རྫུན་གཏམ་མང་པོ་ཞུས། ཅོག་རོ་ལྷ་ལོད་ཀྱིས། མཐའ་མ་མོ་རང་ལ་མཛེ་ནད་བྱུང་ནས་རོ་མེར་བསྲེགས་པའི་བང་སོ་མེད་པའང་དེ་རེད། དེའི་རྗེས་སུའང་སྤྱན་འདྲེན་ཀོང་ཇོ་ཟེར་བ་ཞིག་བྱུང་ནས་བཀྲ་མ་ཤིས་པ་མང་པོ་བྱུང་བ་རེད་ཅེས་ཞུས། སྲས་དར་མ་ཐུགས་སྐྱོ་ཞིང་ཁྲོས་པའི་ངང་ནས། ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་བ་རེད། རྒྱ་ལྷ་དེ་ཕྱིར་རྒྱ་ཡུལ་ལ་སྐྱེལ་ཤོག་ཅེས་བཀའ་ཕབ། བཙན་པོ་ཐུགས་ཡིད་ཆེས་པ་མཐོང་འཕྲལ། སྦ་རྒྱལ་ཐོ་རེས། རྒྱ་ལྷ་གཅིག་པུར་ཐུག་པ་ཞིག་མ་རེད། མ་གཞི་ཤཱཀྱ་ཐུབ་པའི་ཆོས་དེའི་ལན་པ་རེད། ཐོག་མར་ཆོས་འཕེལ་དུས་ཀྱང་དམར་པོ་རི་སོགས་ལ་ཐོག་བརྒྱབ་པ་དང་། ནད་དང་གནོད་འཚེ་མུ་གེ་སོགས་བཀྲ་མ་ཤིས་པ་མང་པོ་བྱུང་བ་རེད་ཅེས་ཞུས། སྦས་སྟག་ནས། རེད། པདྨ་འབྱུང་གནས་ཟེར་བ་དེ་དག་ཡོང་ནས། བོད་ཀྱི་ལྷ་འདྲེ་མང་པོ་འདྲེར་བསྒྱུར་བས་མ་ཟད། བོན་བཟང་པོ་གཏོར་བཤིག་དང་། རྒྱལ་ཁྲིམས་འཇིག་པའི་མཐའ་ལ་ལྷུང་བ་རེད། ཅེས་ངང་ངང་གིས་ཞུས། ལེགས་གདུང་འཛིན་གྱིས་ཀྱང་། གན་དགེ་དཔལ་ཟེར་བ་སོགས་ཀྱིས་ཐ་ན་བཙན་པོ་ཡང་དབུ་བསྐོར་ནས། ཉིན་མོ་ལྷ་དང་མཚན་མོ་འདྲེ་བྱས་པའི་མཐའ་མ་འདི་བྱུང་བ་རེད། མགོ་རིལ་རིལ་ཚང་མ་ལྟས་ངན་རེད། ཞེས་སྐུར་འདེབས་མང་དུ་ཞུས། དེར་སྡིག་བློན་ཚང་མས་མགྲིན་གཅིག་ཏུ། བཙན་པོ་མཆོག་ཆོས་དང་ཆོས་བྱེད་ཚང་མ་ཚར་བཅད་དེ། བོད་རང་གི་བོན་སྤེལ་ནས་བོད་ཀྱི་རྒྱལ་ཁྲིམས་སླར་གསོ་དང་དར་རྒྱས་གཏོང་རོགས་གནང་ཞེས་ཞུ་ཕྱག་མང་དུ་ཕུལ། དར་མས་ཐུགས་བསམ་ཅུང་བཞེས་ཏེ། ཁྱེད་ཅག་གི་གཏམ་ལ་རྒྱུ་མཚན་འདུག་མོད། ཡབ་མེས་དག་གི་མཛད་རྗེས་ལས་བརྒལ་བས་ད་དུང་མོ་པ་དང་རྩིས་པ། ལྷ་བ་གྲགས་ཅན་ཚང་མར་སྐད་ཆ་ཞིག་འདྲི་དགོས་ཞེས་གསུངས། ཁོང་ཚོས་མོ་མ་ལྷ་བ་དེ་དག་ལ་རྒྱུ་དངོས་ཀྱིས་བསྙད་ནས། ཁོང་ཚོས་ཇི་ལྟར་བཤད་པ་ལྟར་ཞུ་རུ་བཅུག་པས། བཙན་པོ་ཐུགས་ཡིད་ཆེས་ཏེ། དེ་ནས་བཟུང་ཁྲི་དར་མ་ལོག་པའི་ལམ་དུ་ཞུགས་པ་རེད། ཁྲི་དར་མས་བློན་པོ་དང་ལོག་ཕན་རབ་བྱུང་བ་མང་པོ་ཕྱོགས་གཅིག་ཏུ་བསྐོངས་ཏེ། མུ་གེ་ནད་ཡམས་སོགས་ བོད་ལ་ད་ལྟ་བར་བཀྲ་མི་ཤིས་པ་མང་པོ་བྱུང་ཚུལ་དང་། དེའི་ཁུངས་རྒྱ་ལ་ཇོ་བོ་ཟེར་བ་དང་ཤཱཀྱའི་ཆོས་བོད་དུ་སྤེལ་བའི་བདེན་ཚུལ་གྱི་བཀའ་གནང་། གྲྭ་པ་རྣམས་ལྷ་ཁང་དུ་བཟའ་ཆོག་འཐུང་ཆོག་གི་ལས་ངན་བསགས་པ་དང་། ད་དུང་འདུམ་འགྲིག་ཀྱང་མི་གསུངས་པར་གསང་ནས་ནག་ཆང་བསྟེན་ཞིང་མི་མང་ལ་མགོ་སྐོར་གཏོང་ཚུལ་སོགས་ཀྱི་རྐྱེན་པས། བཙན་པོའི་རྒྱལ་སྲིད་ཉམས་ཉེས་སུ་གྱུར་ཚུལ་སོགས་གསུངས། ཕྱི་ཡུལ་ནས་ཕེབས་པའི་ལོག་འདྲེན་ཚོ་སོ་སོའི་རང་ཡུལ་དུ་ལོག། རྒྱ་ལ་ཇོ་བོ་སོགས་སོ་སོའི་ཡུལ་དུ་བསྐྱོད། གྲྭ་པ་ཚང་མ་དམག་ལ་ཞུགས་དགོས། སྲིད་དང་གཤིན་པོ་ལ་བོན་བཟང་བས་ཚང་མ་བོན་བྱོས་ཞེས་བཀའ་ཡིག་ཀྱང་བཀྲམ། ལོ་པཎ་དང་དགེ་འདུན་པ། ཆོས་དད་མི་མང་ཚོ་ཁོག་པའི་སྙིང་སྟོན་པ་ལྟ་བུར་གྱུར་པས། ས་ཕྱོགས་གང་སར་ངོ་རྒོལ་གྱི་རྦ་རླབས་དྲག་ཏུ་འཕྱུར་བས། བཙན་པོས་སྡིག་བློན་རྣམས་ལ་གྲོས་ཐབས་གསན་ཏེ་དམག་དཔུང་བཏང་ནས་དྲག་གནོན་བྱས། དེས་ཆོས་བློན་དང་ལོ་པཎ་ཚོ། ད་སྡིག་བློན་ཚོ་བཙན་པོ་བློ་བསྒྱུར་འདུག། ཆོས་ཁྲིམས་འཇིག་རྒྱུ་རེད། ཅེས་རང་སྲོག་བློས་བཏང་སྟེ་གསུང་རབ་དུ་མ་ཞིག་ལྷ་སའི་བྲག་ལྟེ་བ་ཅན་ལ་གཏེར་དུ་སྦས། དེ་ནས་ཇོ་བོ་དང་བྲག་དམར་སོགས་ལྷ་ཁང་མང་པོའི་སྒོ་ལ་འདང་སྦྱར་བྱས་ཏེ། སྒོ་དང་རྩིག་པའི་ངོས་ལ་སྡིག་བློན་དག་དགའ་བའི་བཙུན་པོ་ཆང་འཐུང་སོགས་ཀྱི་རི་མོ་བྲིས་ཏེ་སྲུང་ཐབས་བྱས། དེ་ནས་སྡིག་བློན་འཁོར་གྱིས་ལྷ་ཁང་མང་པོ་གཏོར་ཅིང་ཆོས་དཔེ་མང་པོ་མེས་བསྲེགས་ཤིང་ཆུར་གཡུགས། གྲྭ་པ་མང་པོ་སྐྱ་སར་ཕབ་ཅིང་དམག་ལ་བཅུག། དམག་ལ་མ་ཞུགས་པ་དག་གི་ལག་པར་མདའ་གཞུ་བཞག་ནས་སྔོ་རྒྱབ་ཏུ་བཅུག་ནས་དམག་གི་འཚོ་བ་སྦྱོར་དུ་བཅུག། སྔོ་མ་བྱས་ན་བསད། དེ་ལྟར་ལོ་གསུམ་ཙམ་རིང་ལ་ཆོས་ཡོངས་སུ་ནུབ། སྐབས་དེར་ལྷ་ལུང་དཔལ་གྱི་རྡོ་རྗེ་རི་བོ་ཞིག་ན་སྒོམ་དུ་བཞུགས་པའི་ཐོ་རངས་ཀྱི་ཉམས་སྣང་ལ། དཔལ་ལྷ་མོས། མ་འོངས་བསྟན་འགྲོའི་ཆེད་དུ་བསྟན་དགྲ་འདུལ་བའི་དུས་ལ་བབ་འདུག་ཅེས་པའི་ལུང་བསྟན་བྱུང་། འདི་ནི་ཅི་ཞིག་གི་མཚན་ལྟས་ཡིན་ནམ་སྙམ་ནས། ནམ་ལངས་པ་ན་བྲག་ཕུག་གི་ཕྱིར་བུད་དེ་ལྟ་སྐབས། སྒོ་རའི་སྐྱ་མི་འགས་མདའ་གཞུ་བཟུང་ནས་སྔོ་བྱེད་པ་མཐོང་བས། ཧང་སངས་ཏེ་སྐད་ཆ་དྲིས། ཁོང་ཚོས་ང་ཚོའི་བཙན་པོའི་ཐུགས་ལ་གདོན་འདྲེ་ཞུགས་སོང་ཞེས་ཆོས་ཁྲིམས་བཤིག་ཚུལ་གྱི་གནས་ཚུལ་ཇི་བཞིན་ཞུས་པས། གྲུབ་ཐོབ་དཔལ་རྡོར་གྱི་ཐུགས་སྐྱོ་ངལ་དྲག་པོས་གཟིར་ཏེ་རེ་ཞིག་བརྒྱལ་བར་གྱུར། དེ་ནས་ཁོང་ཚོ་ལ། ད་ཁྱོད་ཚོས་ང་ལ་རོགས་གྱིས་དང་། ངས་བདུད་རྒྱལ་འདི་བཏུལ་ཆོག། ང་ལ་ལྷ་མོའི་ལུང་བསྟན་དང་སྡོང་གྲོགས་ཡོད་པས་ངས་འདུལ་ཐུབ། ཅེས་གསུངས་པས། ཁོང་ཚོས་གྲུབ་ཐོབ་མཁྱེན་ཞེས་ཕྱག་འཚལ། དེ་ནས་ཁོང་ཚོ་ལ་མདའ་མོ་འཕེན་ཚུལ་སློབ་བཅུག་པ་དང་། མདའ་དཀར་པོ་ཞིག་ཡོད་པ་དེ་གསོས་ནས་གྲུང་ཤ་གང་བར་བྱས། མདའ་ཐོག་ནས་ཀྱང་མདའ་མོ་འཕེན་ཚུལ་སོགས་བྱང་ཆུབ་པར་སྦྱངས། དེ་ནས་ཁོང་ཚོ་རྟ་དཀར་དེ་ལ་སོལ་བ་བྱུགས་ནས་ནག་པོར་གྱུར་ཅིང་། བལ་ཕྱི་ནང་དཀར་ནག་ཞིག་གྱོན། ལྕགས་གཞུ་དང་ལྕགས་མདའ་དུག་ཅན་ཞིག་ཁྱེར་ནས་ཁོང་ཚོ་ཁྲིད་དེ་མཚན་སྐྱོལ་གནང་། ཕྱི་ཉིན་ནངས་མོར། ཁྲི་དར་མ་ན་རེ། མདང་ནུབ་རྡོ་རིང་བརྒལ་ནས་ང་མནན་པའི་རྨི་ལམ་ངན་པ་ཞིག་བྱུང་ཞིང་། དེ་རིང་ཁམས་ཀྱང་མི་བདེ་བ་ཞིག་འདུག། ཅེས་ཆུང་མ་དང་ལྷན་དུ་ཕྱིར་སྐུ་འཆམ་ལ་ཕེབས། དེར་ཡང་མིག་བླངས་པས་རྡོ་རིང་ངོས་ཀྱི་ཡི་གེར་གཟིགས་ཞིབ་གནང་སླད། བཙན་པོ་ཇོ་ཁང་གི་མདུན་དུ་ཕེབས། རྡོ་རིང་གི་ཡི་གེ་ཞིབ་ཏུ་བཀླགས་པས། བཙན་པོ་ཡབ་མེས་ཚང་མ་སྤྲུལ་པའི་རྒྱལ་པོ་དང་ཆོས་སྲིད་ཀྱི་མངའ་ཐང་ཤིན་ཏུ་རྒྱས་ཚུལ་མཁྱེན། བཙན་པོའི་ཐུགས་ལ་ངས་ཆོས་ཁྲིམས་བཤིག་པ་དེ་ནོར་འཁྲུལ་རེད་འདུག་སྙམ་ནས་གནོང་འགྱོད་དྲག་པོ་ཞིག་སྐྱེ་བཞིན་པའི་སྐབས་སུ། གློ་བུར་དུ་མི་ནག་སྟག་ནག་ཅན་ཞིག་སླེབས་པ་གཟིགས། ཁྲི་དར་མས། མདང་ནུབ་ངའི་རྨི་ལམ་ནང་གི་འགོང་པོ་ནག་པོ་ཟེར་བ་དེ་འདི་མིན་ནམ་སྙམ་བཞིན། མཆོད་རྟེན་ལ་རྒྱབ་བསྙེས་ཀྱིས་བཞུགས་ཏེ་གཟིགས་བསྡད་པ་དང་། དཔལ་རྡོར་རྟ་ལས་བབས་ཏེ་ཕྱག་འཚལ་བའི་ཚུལ་དུ། གོ་ཆེན་ཕུ་དུམ་ནང་ནས་གཞུ་བཀུག་སྟེ་གློ་བུར་དུ་འཕངས་པས་རྒྱལ་པོའི་དཔྲལ་བར་ཟུག། ང་བདུད་ཡ་ཆེན་ནག་པོ་ཟེར་བ་དེ་ཡིན། བསྟན་དགྲ་ཁྱོད་འདུལ་དུ་འོངས་པ་ཡིན། འགྱོད་བཤགས་གྱིས་ལ་སྨོན་ལམ་ཡག་པོ་ཐོབ་དང་། སླད་མར་བོད་ལ་ཆོས་སྤེལ་བའི་སྐྱེས་མཆོག་ཞིག་ཏུ་སྐྱེའོ། ཞེས་གསུངས་ཏེ་བྲོས། བཙུན་མོ་སྐད་ཆེན་པོ་ཞིག་ཤོར་ནས། མགྱོགས་པོ་གསོན་པོར་སྐྱོར་ཅིག་ཞུས། བཙན་པོས་ཕྱག་མདའ་ལ་འཇུས་ཏེ། ང་བསད་པ་ལོ་གསུམ་གྱི་སྔ་དྲགས་སོང་། ཡང་ན་ལོ་གསུམ་གྱི་ཕྱི་དྲགས་འདུག་ཅེས་གསུངས་ནས་གྲོངས། དེས་ལམ་སང་དམག་རྟ་བཏང་ནས་ར་མདའ་རྒྱུགས། དཔལ་རྡོར་གྱི་རོགས་པ་ཁ་ཤས་ཀྱིས་ར་མདའ་བ་ཚོ་ལྷ་རི་ཀ་བརྒྱུད་དེ་མར་ལ་བྲོས་སོང་ཞེས་དང་། ཁ་ཤས་ཀྱིས་ཕོ་བྲང་དམར་པོ་བརྒྱུད་ནས་ཡར་ལ་བྲོས་སོང་ཞེས་མགོ་སྐོར་བཏང་། དཔལ་རྡོར་བདུད་ཡ་ཞིག་གི་ཚོགས་འཁོར་ནང་ལ་བརྒལ་ནས་ཕྱིན་པས་གསོལ་བ་དང་། བལ་ཕྱི་ནང་ལོག་སྟེ་གྱོན་ནས་ང་གནམ་བདེ་དཀར་པོ་ཡིན་ཞེས་སོང་བས་སུས་ཀྱང་མ་ཚོར། དེ་ལྟར་སྡིག་བློན་དང་བོན་གྱི་རྩིས་པ་དང་མོ་པ་ཚོས་བརྟགས་པས། གྲུབ་ཐོབ་ལྷ་ལུང་དཔལ་གྱི་ཆོ་འཕྲུལ་ཡིན་པ་ཤེས་ཏེ། ལྟ་བ་སྒོ་ཟུར་དུ་བཏང་བས། སྒོམ་ཁང་ཆ་ཚང་ཐག་གཅོད་ནས་བྲོས་ཚར་འདུག། དེས་སྣ་ནམ་བཟའ་ལ་སྲས་མེད་པ་དང་། ཚེ་བོང་ས་ལ་སྲས་འཁོར་ཡོད་པས། སྡིག་བློན་རྣམས་བཙན་པོའི་རྒྱལ་སྲིད་ཆོས་ཕྱོགས་སུ་ཤོར་བའི་སེམས་ཁྲལ་ཆེན་པོ་སྐྱེས། སྐབས་དེ་དག་ལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་གནའ་གཏམ་ཞིག་ཤོད་སྲོལ་བྱུང་བ་དང་ལྷན་དུ། གླང་བུ་ནི་རྒྱལ་པོ་དར་མའི་སྐྱེ་བ་དང་ཕོ་རོག་དེ་ལྷ་ལུང་དཔལ་རྡོར་ཡིན་ཚུལ་སོགས་ཀྱི་སྒྲུང་གཏམ་གསར་པ་ཞིག་ཀྱང་བྱུང་ངོ་། དེ་བས་ལ་ལས་བདུད་རྒྱལ་ཞེས་དང་། ལ་ལས་རྒྱལ་པོ་གླང་དར་ཞེས་དང་། ཡང་ལ་ལས་གླང་དར་མགོ་ན་རྭ་ཅོ་ཡོད་ཚུལ་སོགས་ཀྱི་གཏམ་འཆལ་ཞིག་ཀྱང་རིམ་པས་ངག་རྒྱུན་གྱི་གཏམ་རྒྱུད་ཅིག་ཏུ་གྱུར།